རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2146་བོད་ཟླ་10པའི་ཚེས་20་དང་ཕྱི་ལོ་2019་ལོ་གི་སྤྱི་ཟླ་12ཀྱི་ཚེས་16་གཟའ་ཟླ་བ་རེད། ང་ཚེ་རིང་སྐྱིད་ཡིན། ཨ་རིའི་རླུང་འཕྲིན་ཁང་ནས་དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་སྙན་སྒྲོན་ཞུ་རྒྱུ་ཡིན། དེ་རིང་ཕྱི་ཚེས་16གི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་བྱེད་མཁན་གཞོན་སྐྱེས་རྣམས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་འཛིན་པར་ཞལ་གདམས་གནང་འདུག་ད་སྐབས་གོང་ས་མཆོག་གིས་རྒྱ་གར་ལྷོ་ཕྱོགས་སུ་མཛད་འཕྲིན་རྒྱས་པ་སྐྱོང་གི་ཡོད་པ་ལྟར། འབྲས་སྤུངས་བློ་གསལ་གླིང་གི་ཆོས་རའི་ནང་མང་ཚོགས་ཆིག་ཁྲི་བརྒལ་བ་ལ་རྗེ་ཙོང་ཁ་བ་ཆེན་པོ་དང་འབྲེལ་བའི་རྗེ་ཚེ་འཛིན་མའི་ཚེ་དབང་སྩལ་ཡོད་ཅིང་། བཀའ་དབང་གི་སྔོན་འགྲོའི་ཆོས་བཤད་སྐབས་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་ཚེ་སྒྲུབ་ངོ་མ་ནི་སེམས་ཀྱི་ཞི་བདེ་དགོས་རྒྱུ་དེ་ཡིན་པ་བཀའ་སྩལ་འདུག་དེ་རིང་ཚེ་དབང་ལ་ཁེ་ན་ཌ་ནས་བཅར་བའི་བགྲེས་སོང་80་མ་ཟིན་ཙམ་དང་། ས་གནས་དེ་གའི་རྒན་གསོ་ཁང་གི་བགྲེས་སོང་རྣམ་པ་བཅས་ལ་དམིགས་ཏེ། ཚེ་འདིར་གང་ཡང་བྱུང་མ་སོང་བསམ་ནས་མ་བསྡད་པར་ཉིན་མཚན་ཀུན་ཏུ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ་དང་མ་ཎི་འདྲེན་པ་བཅས་གནང་བ་ཡིན་ན། ཚེ་ལེགས་དོན་ལྡན་ཡོང་གི་རེད་ཅེས་ལམ་སྟོན་བཀའ་སློབ་གནང་ཡོད། འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ཡ་ཡིན་པ་ངས་100%ཐམ་པ་ཁས་ལེན་བྱེད་ཐུབ་ཀྱི་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་བློ་བདེ་པོ་བྱེད། ཨོ་འདུག་སེ་སྡོད་ཨ། ཡང་ཁ་སང་ཚེས་15གི་ཉིན་ལ་གོང་ས་མཆོག་གིས་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་གི་གཙུག་ལག་ཁང་དུ་སློབ་གཉེར་བ་རྣམས་ཀྱི་མཚན་ཉིད་ཀྱི་རྩོད་པར་གཟིགས་ཞིབ་གནང་འདུག་དགེ་ལུགས་རྒྱུགས་སྤྲོད་པ་སློབ་གཉེར་བ་ཁག་ཅིག་གིས་རྟགས་གསལ་བཏང་བ་དང་། དགེ་བཤེས་ལྷ་རམས་པ་ཁག་ཅིག་གིས་དམ་བཅའ་བཞག་པ་བཅས། མདོ་སྡེ་རྒྱན་དང་རྒྱུད་བླ་མ། རྩ་བ་ཤེས་རབ། དབུས་མཐའ་རྣམ་འབྱེད། ཆོས་ཉིད་རྣམ་འབྱེད་སོགས་ཀྱི་རྩོད་རྒྱུགས་སྤྱན་འབུལ་ཞུས་སྐབས། གོང་ས་མཆོག་གི་བཀའ་དགོངས་ཐུགས་རེ་བཞིན་དུ་ལུང་གི་རྒྱབ་རྟེན་མ་བྱས་པར་གཙོ་བོ་རིགས་ལམ་གྱི་ཐོག་ནས་རྩོད་པ་གནང་ཡོད་པ་རེད་འདུག་ཨ་མི་རི་ཀ་དང་ཨོ་གླིང་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་ཁག་ཏུ་རྒྱ་ནག་གིས་ཕྱི་འབྲེལ་མི་སྣ་ཚོས་གསང་ཉུལ་བ་གི་ལས་ཀ་བྱེད་བཞིན་པར་དོགས་སློང་བྱེད་བཞིན་པ་གི་སྐབས་འདིར། ཉེ་ཆར་རྒྱལ་ས་ཝ་ཤིང་ཊོན་གྱི་རྒྱ་ནག་གཞུང་ཚབ་ཀྱི་ལས་བྱེད་པ་གཉིས་གསང་ཉུལ་བ་གི་དོགས་གཞིའི་འོག་ཨ་མི་རི་ཀ་ནས་ཕྱིར་འབུད་བཏང་ཡོད་པ་དེ་ལ། དེ་རིང་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་ཨ་མི་རི་ཀར་སྐྱོན་བརྗོད་བྱས་འདུག་ཨ་རིའི་ནིའུ་ཡོག་དུས་བབ་ཀྱིས་གཟའ་ཉི་མའི་ཉིན་ལ་གནས་ཚུལ་སྤེལ་ཏེ། ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ཉེ་འཁྲིས་ཝར་ཇི་ནི་ཡ་ཡི་ཨ་རིའི་དམག་གི་རྟེན་གཞི་ཞིག་ཏུ་རྒྱ་ནག་གཞུང་ཚབ་ཀྱི་ལས་བྱེད་པ་གཉིས་ཀྱིས་རླངས་འཁོར་བཏང་ནས་ནང་འཛུལ་བྱ་ཐབས་བྱས་ཡོད་འདུག་ལ། ཁོ་གཉིས་ཀྱིས་ལམ་ནོར་ཤོར་བར་འགྲེལ་བརྗོད་བྱས་ཡོད་འདུག་ཡིན་ན་ཡང་རྒྱ་ནག་གཞུང་ཚབ་ཀྱི་མི་དེ་གཉིས་ལས་གཅིག་ནི་རྒྱ་ནག་གི་གསང་བའི་ལས་ཁུངས་ཀྱི་མི་ཡིན་པ་ཨ་མི་རི་ཀའི་ངོས་ནས་ཡིད་ཆེས་བྱེད་བཞིན་པ་རེད། སྤྱིར་ཨ་མི་རི་ཀར་བཅའ་སྡོད་རྒྱ་ནག་གི་གཞུང་ཚབ་ཁང་དང་དོན་གཅོད་ལས་ཁུངས་ཁག་གི་ཕྱི་འབྲེལ་མི་སྣ་ཚོས་ཨ་རིའི་སྤྱི་སྒེར་གྱི་ལས་སྣེ་ཁག་ལ་ཐུག་འཕྲད་བྱ་དགོས་ན། སྔོན་ལ་ཨ་མི་རི་ཀ་གི་ཕྱི་སྲིད་ལྷན་ཁང་ལ་སྙན་སེང་ཞུ་དགོས་པ་གི་སྒྲིག་ལམ་གསར་བ་ཞིག་ཉེ་ཆར་གཏན་འབེབས་བྱས་ཡོད་པ་རེད། གཟའ་འཁོར་སྔོན་མ་གི་ནང་དུ་རྒྱ་གར་གྱི་སྤྱི་འབངས་ཐོབ་ཐང་གི་ཁྲིམས་གཞི་ཞིག་གསལ་བསྒྲགས་བྱུང་བ་དེ་ལ་ད་ལྟའི་ཆར་རྒྱ་གར་རྒྱལ་ཡོངས་སུ་ངོ་རྒོལ་གཞི་རྒྱ་ཆེན་པོ་བྱུང་གི་འདུག་རྒྱ་གར་གྱི་གྲོས་ཚོགས་འོག་མས་སྤྱི་འབངས་ཐོབ་ཐང་གི་བཅའ་ཁྲིམས་ལ་བསྒྱུར་བཅོས་བཏང་བ་དེའི་ཆེད་དུ། གཟའ་ཉི་མའི་ཉིན་ལ་རྒྱལ་ས་ལྡི་ལིར་མི་མང་སྟོང་ཕྲག་མང་པོས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གྱི་འོག་ནས་དྲག་ཟིང་ཆེན་པོ་ཞིག་བྱུང་བ་གི་རྐྱེན་གྱིས། རྒྱལ་ས་ལྡི་ལིའི་སྤྱི་སྤྱོད་རླངས་འཁོར་འབབ་ཚིགས་15ལྷག་སྒོ་རྒྱག་དགོས་བྱུང་འདུག་ཡང་ལྡི་ལིར་བདེ་འཇགས་ཉེན་རྟོག་པས་ངོ་རྒོལ་སྐད་འབོད་བྱེད་མཁན་སློབ་ཕྲུག་ཚོའི་ཐོག་མིག་ཆུ་འཆོར་བྱེད་ཀྱི་རླངས་རྫས་བཏང་བ་སོགས་དྲག་ཟིང་ཆེན་པོ་བྱུང་ཡོད་པ་དང་། སློབ་ཕྲུག་ཚོར་རྨས་སྐྱོན་ཤོར་བ་སོགས་བྱུང་འདུག་ངོ་རྒོལ་བ་ཚོའི་ཁྲོད་དུ་སྤྱི་འབངས་ཐོབ་ཐང་གི་བཅའ་ཁྲིམས་དེའི་ནང་གི་ཁ་ཆེ་བ་ཟུར་འདོན་བྱས་ཡོད་པ་དེར་ངོ་རྒོལ་བྱེད་བཞིན་པ་དང་། ཡང་ཁག་ཅིག་གིས་པ་ཀི་སི་ཐན་དང་བང་ལ། ཨབ་གྷ་ནི་སི་ཐན་བཅས་ནས་ཕྱི་མི་གནས་སྤོར་བ་མང་དུ་འབྱོར་ཚེ། རྒྱ་གར་གྱི་ས་མཚམས་དཔེར་ན་ཨ་སམ་ལྟ་བུར་ས་གནས་མི་མང་གྲངས་ཉུང་མི་རིགས་ལ་འགྱུར་ཉེན་ཡོད་པར་ངོ་རྒོལ་བྱེད་བཞིན་པ་རེད། གཞུང་འཛིན་BJP་ཚོགས་པས་ཧིན་རྡུའི་ཆོས་ལུགས་གཙོ་འཛིན་ངང་རྒྱལ་གཅེས་རིང་ལུགས་ཀྱི་དམིགས་ཡུལ་དེའི་འོག་སྲིད་ཇུས་འཛིན་བཞིན་པ་ལ་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། ཨ་མེ་རི་ཀའི་གྲོས་ཚོགས་འོག་མས་གཟའ་འཁོར་འདིའི་ནང་དུ་སྲིད་འཛིན་ཁྲི་རམ་གྱི་ཐོག་ལ་ཁྲིམས་སྦྱོར་ཉེས་འཛུགས་གནང་རྒྱུར་གྲ་སྒྲིག་གནང་བཞིན་པ་རེད། གྲོས་ཚོགས་གོང་མའི་ནང་ཁྲིམས་སྦྱོར་ཉེས་འཛུགས་ཀྱི་ཁྲིམས་བཤེར་དངོས་གཞི་མ་གནང་སྔོན་དུ། སྲིད་འཛིན་ཁྲི་རམ་གཞུང་འཛིན་གྱི་གནད་ཡོད་མཐོ་རིམ་གཞུང་ཞབས་མི་སྣ་བཞི་ལ་འདྲི་ཞིབ་གནང་དགོས་པ་གི་དགོས་འདུན་བཏོན་ཡོད་པ་རེད། ཁེ་ན་ཌའི་གྲོས་ཚོགས་འཐུས་མི་ཚོས་གོང་ས་མཆོག་གིས་འཛམ་གླིང་གི་ནང་མུ་མཐུད་ནས་ཞི་བདེའི་དགོངས་པ་ཁྱབ་སྤེལ་གནང་བཞིན་པར་བསྔགས་བརྗོད་དང་། ཡང་བོད་མིའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་གཏོང་དགོས་པའི་རྒྱབ་སྐྱོར་བྱ་དགོས་པར་དགོས་འདུན་བཏོན་འདུག་ཁེ་ན་ཌའི་གྲོས་ཚོགས་འཐུས་མི་ཨ་རི་ཧྥུ་ཝ་ར་ནི་ཡིས་རང་ཉིད་ནི་ཕཱག་དལ་ཧའེ་ཕཱརྐ་ཞེས་པའི་བོད་མི་མང་པོ་གནས་སྡོད་བྱེད་སའི་ས་ཁུལ་གྱི་འཐུས་མི་ཡིན་པ་ལྟར། ཁེ་ན་ཌ་ཡི་ཆེས་མཐོའི་མི་སེར་ཡིན་པ་བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་འཛམ་གླིང་འདིར་འཚེ་མེད་ཞི་བ་དང་བྱམས་བརྩེ་ཉམས་ལེན་གོང་འཕེལ་གཏོང་བའི་མཛད་བཟང་ལ་ཐུགས་རྗེ་ཆེ་ཞུ་བ་དང་ཡི་རང་བསྔགས་བརྗོད་ཞུས་འདུག་གཞན་ཡང་ཁེ་ན་ཌའི་གྲོས་ཚོགས་འཐུས་མི་ལྕམ་ཁུར་སི་ཊན་ཧོར་ག་ཐི་ཡིས་ཀྱང་གོང་ས་མཆོག་གིས་འཚེ་མེད་ཞི་བའི་ཐབས་ལམ་གྱི་འོག་ནས་བོད་མིའི་རང་དབང་གི་དོན་དུ་ཐུགས་ཁུར་ཆེ་བཞེས་མཛད་བཞིན་པར་རྒྱབ་སྐྱོར་དང་། བོད་མི་ཚོའི་དཀའ་ངལ་ལ་དོ་སྣང་གིས་བོད་དུ་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་ཡོང་བ་ལ་རྒྱབ་སྐྱོར་གནང་དགོས་ཞེས་འབོད་སྐུལ་ཞུས་འདུག་ཁ་བའི་གནོད་སྐྱོན་གྱི་འོག་བལ་ཡུལ་དང་བོད་ཀྱི་ས་མཚམས་སྐྱིད་རོང་འགག་སྒོ་བརྒྱུད་དེ་ཚོང་རིགས་སྐྱེལ་འདྲེན་བྱེད་པར་རྒྱུན་ལྡན་ལྟར་ཐོན་རྫས་མཁོ་གཏོང་བྱེད་ཐུབ་ཀྱི་མེད་པ་གི་དཀའ་ངལ་འཕྲད་བཞིན་འདུག་ཚེས་14ནས་15བར་བལ་ཡུལ་དང་བོད་ཀྱི་ས་མཚམས་སུ་ཁ་བ་མཐུག་པོ་བབས་པ་དང་གནམ་གཤིས་གྲང་ངར་ཆེ་བ་ལས་བོད་ནང་ལ་དངོས་ཟོག་སྐྱེལ་བཞིན་པ་དེ་དག་དུས་ཐོག་ལྟར་འབྱོར་ཐུབ་ཀྱི་མིན་པ་དང་། གནམ་གཤིས་གྲང་ངར་རྒྱུན་བསྲིང་བ་ཡིན་ན་མི་རྒྱུ་གཉིས་ལ་གོད་ཆག་ཐེབས་ངེས་པར་ཕྱོགས་གཉིས་ཀྱི་ཚོང་དོན་མི་སྣ་ཚོས་བློ་འཚབ་བྱེད་བཞིན་པ་རེད། ཡང་རླངས་འཁོར་ཁ་ལོ་བ་ཚོས་འཁྱགས་རོམ་ཞུ་བར་སྒུག་བཞིན་ཡོད་ཀྱང་། གལ་ཏེ་དུས་ཡུན་རིང་པོ་འགོར་བ་ཡིན་ན་ཁ་ལོ་བ་ཚང་མ་ལ་བཟའ་ཆས་ཀྱིས་མ་འདང་བ་གི་དཀའ་ངལ་འཕྲད་སྲིད་པ་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་མཁན་བྱུང་སོང་། དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།